དེ་གི་ཆང་ད་ཉོ་གོ་ད་ད་ད་ལུ། ལགས་སོ་ཐུགས་རྗེ་གནང་། དཔེ་ལྟ་གི་ཡོད། ལགས་སོ་ཐུགས་རྗེ་གནང་། सबको बड़ा बड़ा ཝོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते। आप सब ཁྱེད་རང་ཚོ་मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨ་ནི་ཚང་མ་ལ་ཨ་ནི་ག་ལབ་དགོས་རེད་ད། ད་རེས་ང་རང་གཉིས་ ལོ་གསར་ཤོ་པིང་། ལོ་གསར་ཤོ་པིང་བྱ་བ་འགྲོ་ཡིན་པ། ཤོ་པིང་ལབ་ན་དུག་ལོག་མ་རེད་ད་ཡང་ཡང་ལྷ་ལ་འབྲི་མཁན་དེ་ཚོ། མཆོད་པ། དུག་ལོག་ཉོས་ཚར། མཆོད་པ་ཉོ་བ། ད་མཆོད་པ་འབྲི་མཁན་ཚང་མ་ཉོ་བ་འགྲོ་ཡིན་ར། འདི་ཚོ་ངས་ནི་ཉོས་བཞག་པ་ཡིན་ན། ཨོ་ལྷན་རྒྱས་ད་ང་རང་གཉིས་ཡོད་ར་ད་ལྟ་ས་སྟེང་གི་ད་སྐད་ཆ་ཆད་སོང་། ཧ་ལ་འོ་ར། ཨོ་འདི་ལ་ཨེ་འགྲོ་ཅིག་སླེབས་སོང་། ཨོ་འདི་འགྲོ་ཆགས་སོང་ར། ད་ང་རང་གཉིས་ད་ལྟ་ག་ལ་འོ་ར། ད་ཏིས་དེ་ལ་ཇུས་གཏོགས་ཅིག་ཁོན་མ་རེད། ང་རང་གཉིས་ཡོད་ར་ད་རེས་འདི་འགྲོ་ཅིག་ཤོ་པིང་འགྲོ་ཅིག་ལོ་གསར་གྱི་ཅིག་ཉོ་ཆ་ད་མཆོད་པ་འབྲི་གི་ངས་ནི་ལ་སོང་ཨོ་འདི་འགྲོ་ཅིག་ར། ད་ད་རེས་ངའི་ཀེམ་ར་གོ་པྲོ་ཁྱེར་ཁྱེར་རེད་ར། ད་བི་ཌིའོ་ཧ་མ་སི་ད་བི་ཌིའོ་ཡོང་གི་ཡོད་མེད་ར་ག་འདྲས་བྱེད་ཀྱི་ཡོད་མེད། ད་ལྟ་ང་རང་གཉིས་ཀྱི་གདེང་ཚོད་རུ་ཅིག་ངེད་ཀྱི་འདི་རུ་ཅིག་ག་རེ་ཡིན་པ་ད་གདེང་ཚོད་རུ་ཅིག་ར། ཨ་ནི་སྟོན་གྱི་སྟོན་གྱི་ཆོག་གནམ་གཤིས་ད་ད། པུ་ར་སྨུག་པ། སྨུག་པ་སྨུག་པ་རེད་ད་ཞོགས་ཀས་ད་རྟག་པར་རེ་ཞིག་སྨུག་པ་རེད་ད་ཉིན་གུང་ཚ་བ་དཔེ་ཡོད་ར། འོ་འདི་འདྲ་ཅིག་མོ་རང་ད་རེས་སྙིང་རྗེ་མོ་འགྲོ་ཆགས་མི་འདུག་ང་ལས་སྙིང་རྗེ་ཆགས། སྙིང་རྗེ་མོ་ཡོད་མ་རེད་ལོ། དུ་གས་ག་ལ་ཡོད་དཀོན་མཆོག་སུ། གདོང་ངན་དེ་འདྲ་ལ་སྙིང་རྗེ་མོ་ལ་ཁོ་མ་སུ་ཡོད་ར། འདི་རེད་ག་ཅོག་ད། ད་རེས་ཀྱི་ནོ་ཊིས་བྱེད་མི་ཤོབ་ཏུ་མང་མོ་དེ་ཡང་མ་ར་ཡང་། སྙིང་རྗེ་ཤ་ཚ། ང་མེ་ཀབ་མེ་ཀབ་བྱུག་གི་མེད་ད་དེ་ཤོབ་ཏུ་མང་ཡིན་ད་ཅི་ཀྲབ་ཀྲབ་ཅིག་བྱུག་ཡོད་ར་དེ་ལ་མང་དྲན་ལེགས་མེད་ངོ་ཚ་གི་ཡོད་ཁོ་ར་ཤོབ་ཏུ་མང་བྱུག་མྱོང་མེད་ར་བྱུག་ར་ངོ་ཚ་གི། ཁྱེད་མ་རེད་ར་ཁེ་བཟང་རེད་ར། མ་རེད། ད་རེས་མ་བྱུག་ན་ག་དུས་བྱུག་ཡོད་ར་ཨེ་ནི་ཕ་གི་ལི་ར་སྟོན་གྱི་སྟོན་གྱི་བྱའོ་ཨོ་ཁེ། See you soon. ཤི་ད། སྨུག་པས་ཁེངས་ཤི་ད། སྨུག་པ་རེད། མིག་ཚང་མ་ཡོད་ར་གདོང་པ་ཚང་མ་ལ་ཡོད་ར་དཔྲལ་མགོ་ཚང་མ་ལ་ཆར་པ་རྒྱག་གི་ད་འོན་ཏེ། ཁ་ཤས་ད་ཧེལ་མེཊ་དགོས་ར་གོན་འགྲོ་དེ་ཤི་ད། ད་ཁ་ཤས་མ་རེད་ད་མང་ཆེ་ཧེལ་མེཊ་གོན་གི་འདུག་ཡག་པོ་རེད་ད་ཡང་ཧེལ་མེཊ་གོན་སྡུག་ཅག་རེད་ལབ་དགོས་མ་རེད་ད་ཡང་། ར། ད་འདི་འདྲ་བྱས་ནས་ཕ་གིའི་ཀེམ་དང་པོ་སླེབས་འགྲོ་གི་རེད་ར། གང་མགྱོགས་མགྱོགས་ཨ་ནི་ག་ལབ་དགོས་རེད། སྟོན་གྱི་སྟོན་གྱི་ཞུ་ལ་ཕ་གིའི་ལི་ར་སྟོན་དགོས་ལོ། ད་ནི་བ་རི་བི་ཌིའོ་རིང་པོ་ཆགས་འགྲོ་རེད་ཡག་པོ་མི་འདུག་ཡང་ནང་ཁ་ཡོད་ར་ད་ག་རང་རེད། མ་རེད། ཧེ་ལ་མི་འདི་མང་པོ་སླེབས་ཡོད་རེད་ར་ཡུ་ཊུབ་པར་ཚང་མ་སླེབས་ཡོད་ད་ཧེ་ར་བི་ཌིའོ་བཟོ་མཁན་མང་པོ་སླེབས་ཡོད་སྟོན་དགོས་ལོ། ཡུ་ཊུབ་པར་སུ་སུ་སླེབས་འདུག་ཁུ་སིམ་ཁུ་སིམ་སྟོན་དགོས། ད་རྒྱབ་ལོགས་ལ་ག་རེ་ཡོད་མེད་ངས་ཆ་ཚང་སྟོན་དགོས་ལོ་སྦག་སྦག་འདི་མང་པོ་འདུག་ཤ་ཤ། ཆུ་ར་ཏུ་ར་དུག་ལོག་འདི་འདུག་ད། ད་རེས་དེ་ཧེ་ཐེངས་དང་པོ་རེད་རོ། ནི་སང་ཉིན་གནངས་ཉིན་ཚོགས་རེད་ཧེ་དེ་ནས་མ། འདི་ཐེངས། ད་ཅི། སང་ཉིན་གནངས་ཉིན་ཡོད་ད། ཇག་པ་གོ་ར་ད། དེ་ནས་མ་གུར་ཤིམ་བཙོང་མཁན་ད། དུག་ལོག་བཙོང་མཁན་འདུག་ད་ཊི་ཤར་ཉག་པ་འདི་ཕེ་ཤོ་མིན་ད་སང་ཉིན་གནངས་ཉིན་ཡོད་ད་ད་ད། ད་ད། དེ་འདྲ་ཆ་ཚང་ལ་ཡོད་ད། ཚོང་ཡག་པོ། ཚོང་ཕོག་གོ་ད་ཚང་མ་ལ། ཕེ་ཤོ་མི་འདུག་ད་རེས་ཧེ་དང་པོ་རེད་རོ། ཨ་འདི། TTL སྐད་ཆ། ཨ་འདི་བྱས་ནས་ཡོད་ར། ད་རེས་དང་པོ་རེད་ད་ད་རེས་ཉི་མ་དང་པོ་རེད། Next day sale ལ་ནི་ཞུ་འདུག་ད། ཆུ་ར་འདུག་མེ་ཏོག་འདུག་ད་དེ་ནི་མ་སྟོན་གྱི་སྟོན་གྱི་བྱེད་དགོས་ར། ངས་ཁ་ནས་མ་ལབ་པ་བྱས། ཨོ་བཀྲ་ཤིས་བདེ་ལེགས། ཨོ་དེ་ནི། TTL སྐད་ཆ་འདི་རེད་ཤག་ར། 20%ཕྱེད་ཆ་ཡིན། བདེ་སྐྱིད་སླར་གསོ་མཉམ་འབྲེལ་སྐད་ཆ་ཡིན། བདེ་སྐྱིད་སླར་གསོ་མཉམ་འབྲེལ་སྐད་ཆ་རེད་ར། 20%ཕྱེད་ཆ་ཡིན་ཟེར་ར། དར་ལྕོག་ཡོད། དར་ལྕོག་རབ་གནས་ཞུས་ཚར་རྒྱུ་ཡིན། སྤོས་ཡོད། བདེ་སྐྱིད་སླར་གསོ། སྐད་གྲགས་ཆེ་བའི་བདེ་སླར་གཟིམ་སྤོས། དངོས་གནས་འདུག་ད་ཇོ་ལ་ཡག་པོ་འདུག་ད། ཇོ་ལ་ཉག་པ་འདུག་ད་ད་ལྟ། དར་ལྕོག་ཡོད། དར་ལྕོག་དང་རླུང་རྟ་ཡོད། འོ་སུ་དབང་ཕྱུག་ཡག་པོ་འདི་འདུག་ར། ཁྱེད་ཚོ་དངོས་གནས་ཚོན་ཁྲ་འདྲ་མ་འདྲ་འདུག་ད། ད་ནེག་སི་ལི་རེད་ར། ཁྱེད་རང་ཚོ་ཉོ་དགོས་ན། བདེ་སྐྱིད་སླར་གསོའི་མཉམ་འབྲེལ་ལ་འགྲོ་ན་འགྲིག་གོ་ར་ད་ཡང་། དེ་ཇོ་ལ་སྙིང་རྗེ་འདི་ཡོད། ད་ད་རེས་ཉི་མ་དང་པོ་རེད་ད། ཉི་མ་གཉིས་པ་གསུམ་པ་ཡོད་ར་ད། ཕྲུ་གུ་གསུམ་པ་ལ་འདུག་ར་ཚང་མ་ལ། དེ་ཡ་དེ། དཔེ་མི་སྲིད་ཁེ་པོ་ཡོད། 20%ཕྱེད་ཆ་ཡིན། ལོ་གསར་ཆུ་ར་རེད་ད། ལོ་གསར་སྡེར་ཁ་ཆུ་ར། ར་20%ཡོད་ཟེར། ཨ་ཅག་ལགས་བོད་ཟས་འདི་ཉོས། བོད་ཟས་འདི་20%ཕྱེད་ཆ་ཡིན། ད་ད་རེས་ཉི་མ་དང་པོ་རེད། ར། ད་རེས་ཉི་མ། གནམ་གང་གི་གནམ་གང་ལ་ཡོད་མ་རེད། ཨོ། ལོ་ལྟར་རེ་བཞིན་མེ་ཏོག་བཙོང་ག་སླེབས་ད། ད་ད་རེས་ཉི་མ་ལ་སི་ཊི་རེད་ལབ་ད། གཞན་དེ་ནི་བ་ད་ད། གནམ་གང་ལ་ནི་སོང་ཡོད་མ་རེད། ད་ལོ་ཊ་རི་འདུག་ད་ལོ་ཊ་རི་འདུག་ཚང་མ་འདུག་ད་ཇ་ཀེ་ཊི་འདི་བཙོང་མཁན་འདུག་ར། འདི་འགྲོ་བྱས་ད་ང་རང་གཉིས་ད་ལྟ་ཕྱུ་ར་འགྲོ་ཅིག་ཉོས་ཚར་ཡིན་རོ། བསྟན་བདེ་ལེགས་ལ་ཉོས་ན་མི་འདུག་བསྟན་བདེ་ལེགས་ཁ་སང་ཁུ་ཏུང་མོ་གོ་ལ་ར། ད་དང་པོ་ངེད་ལ་ང་རང་གཉིས་སྐོར་ར་ཞིག་རྒྱག་དེ་ནས་ཕ། མི་དེ་ཚོས་ར་ས་ལ་མིག་ཅིག་བཏང་མི་འདུག་གི་ཁྱི་ལ་གདོང་རྒྱག་ཞུས་ནས་འགྲོ་ཆོག་རན་པོ། ད་ལོ་ཁྲོམ་ཡག་པོ་སྟོན་ཞིག་ཚང་མ་གིས་ད། ཁྲོམ་ས་དེ་ད་དེ་ད་འདི་བ་ལ་དེ་སྨན་བཟང་བཙོང་མཁན་འདུག་པང་གདན་བཙོང་མཁན་འདུག་པང་གདན་སྣ་ཁ་འདྲ་མ་འདྲ་བཙོང་མཁན་འདུག་ས་ཕི་ནེ་བ་དེ་ཁོ་ད་ང་རང་ཞུ་ལ་བཙོང་ད་ཡིན་དེ། དེ་ལ་གོ་ཡོད་ད་འདི་མང་པོ་ཞུ་འདུག་འདི་ནས་ཕ་ཧན་དེ་འགྲོ་བྱས་རོ། འདི་ང་ལ། དེ་ཤིང་ཕོར་པ་ཕྱུ་ར་མར་ཆི་རི་ཁམ་བུ། ཨམ་ཅོག་ཨམ་ཅོག་ལབ་ན་ཨེ་པལ་གཏུབ་རྒྱུ་དང་འོ་འདི་ལ་ཨམ་ཅོག་ཟེར་བ་འདུག་བོད་ལ། རྒུན་འབྲུམ་ནག་པོ་ཨོ་ཀེ་རྒུན་འབྲུམ་ནག་པོ་འདུག་ད་འབྲས་སིལ་ནང་ལ་བླུགས་ཡས། ང་ད་ཁ་ཆུ་འཁོར་ཚར། དེ་ཁམ་བུ་ཞིམ་པོ་འདི་འདུག་ལྷན་ཚོགས་ཀྱི་བུ་མོ་ལྷན་ཚོགས་ཀྱི་ཚོང་ཁང་ནང་ལ་ཅ་ལག་ཉོ་བ་ལེན་ནས་མང་པོ་རེད་ད་དེ། སྤུ་གུ་འདི་ལ་ལྟ་ད་དེ། དེ་བུ་མོའི་ཚོགས་པ་གི་ཚོང་ཁང་རེད་རོ། ཁྱེད་རང་ཚོ་ཅ་ལག་ཉོ་ག་སླེབས་སོང་ནས་དེ་སྤུ་གུ་ཆུང་ཆུང་ལ་བུ་སོ་ཝང་ཅུ་ཁྱེར་བ། ཕྱུ་པ་སེཊ་དགོས་ཡོད་ན་ཕྱུ་པ་དེ་ཝང་ཅུ་མཉམ་དུ་ལས་ཡོད་འདི་བཙོང་ཡ་མང་པོ་འདུག་སྙིང་རྗེ་མོ་འདི་ཁྱེད་རང་ཚོ་ག་དུས་ཡོང་ཡོང་རེད་རོ་དེ་དུས་དེ་ལ་རོ། སྐྲ་ཤུ་འདུག་སྐྲ་སྣ་ཁ་སྣ་ཁ་འཛོམས་ཚང་མ་འཛོམས་པ་ཡོད་རེད་དེ་ཁྱེད་རང་ཚོ། བུད་མེད་ལྷན་ཚོགས་ཀྱི་དེ་ལ་ནི། ཁྱེད་རང་ཚོ་ཉོ་ག་སླེབས་ན་ཡང་འདི་ཞལ་འདེབས་དང་གཅིག་པ་རེད་རོ། བུད་མེད་ལྷན་ཚོགས་ལ། ཨོ་འདི་འགྲོ་ཆེ་ད། འདི་ནི་མ་འདི་འགྲོ་ཆེ། རས་ཆ་སྣ་ཁ་འདྲ་མ་འདྲ་ཡོད་རེད། ཝང་ཅུ་ག་རེ་དགོས་ཡོད་ན་བུད་མེད་ལྷན་ཚོགས་ཕྱུ་པ་དགོས་ཡོད་ན་རེད། ཕྱུ་པ་ཝང་ཅུ་ཆ་ཚང་ཡོད་རེད། རས་ཆ་རེ་འོ་རེད། ཁྱེད་རང་ཚོ་ལ་དེ་སྣ་ཁ་འཛོམས་པ་ཡོད་རེད། བུད་མེད་ལྷན་ཚོགས་ཚོང་ཁང་ནང་ལ་ཡ་ཡ་ཨོ་ཁེ་གའི་སི། ད་རེས་མི་ཡོད་ནས་མང་པོ་ཞིག་སླེབས་འདུག་ད། ཇ་བཙོང་མཁན་འདུག་ད། ཡིན་ནས་ད་ས་སྟེང་གི་འདི་རུ་ཞིག་ལ་ར་སྐྱེ་དམན་ང་གཉིས། གེ་ག་ལ་རེད། ད་ཞུ་མ་དེ་ལ་གནམ་གང་ཁྱེར་གི་རེད་ལ་ར་ཡོད་མ་རེད་ཡོད་རེད་ས་ད་ལཱ་སི་ཁྲོམ་ས་ཁྲོམ་རེད་འགྲོ་བཤད་ཟེར་བ། ལཱ་སི་ཁྲོམ་སྟོན་ཡ་རེད་ས་ཡོང་འདི་གི། ཨ་ནི་ག་ལ་གོ་ར། ཨ་ནི་ཅ་ལག་ཡག་པོ་བཙོང་ཡོད་འདི་འདུག་ཁྱེད་རང་ཚོ། ཡོད་ཡོད་ཚང་མ་ཚོང་པའི་ནོར་བསམ་པའི་ཚང་མ་བསྡད་ཤི་ད། ད་ཁེ་བོ་རེད་ད་ད་ལོ། ད་ངས་ཁེ་བོ་རེད་ལབ་ག་བྱེད་དགོས་རེད་མི་འདུག་ཁེ་བོ་དངོས་གནས་ཧ་གོ་མ་སོང་ད་ཡང་ག་འདྲས་ཡིན་མེད་ར། Honestly། ཡོད་ཡོད་ལ་འདྲ་མི་འདྲ་བཙོང་ཡོད་འདུག་དངོས་གནས། ངས་པར་ཅིག་རྒྱག་དགོས་ར་གཡས་གཡོན་ཚང་མ་ལ་ཁྱེད་རང་ཚོ་ལ། དེ་འདྲའི་རེད་ཤག་ད་འདྲ་མི་འདྲ་བཙོང་ཡ་འདུག་ད་ནེག་སི་བདུན་ཕྲག་བར་དུ་ཡོད་རེད་ས། ནེག་སི་བདུན་ཕྲག་བར་དུ་ལ་ཞིག་གོ་ད། ད་འདི་ད་ལྟ་ད་རེས་ཉིན་མོ་འདི་རྫོགས་ར། བདུན་ཕྲག་གཞུག་གི་བདུན་ཕྲག་གཅིག་ལ་ཡོད་ར། དེའི་གཞུག་བདུན་ཕྲག་ལ་ད་དེའི་ལཱ་སི་དེ་ལ་ཡོད་རེད་ས། ད་གང་འདྲ་མ་འདྲ་བྱས་ནས་ཡོད་ར། ཁྱེད་རང་ཚོ་ཡང་གཞུག་ལ་ཉོ་ག་སླེབས་ཡ་ཡིན་ན་ཡང་ཅ་ལག་ཉོ་ཡ་མང་པོ་འདུག་དོ། དོ་བ་ལ་ཚོང་པ་མང་པོ་བསྡད་ཤག་ད་དེབ་བཙོང་མཁན་ད་ས་ཕི་ནས་བ་འཛུལ་བསྡད་ཤག་ཨ་དེ། ད་ཨེ་འདྲ་ཞིག་རེད་གྲོགས་པོ་ཚོ། མི་པར་ཞིག་རྒྱག་འོ། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་ལགས་སོ། ང་ཚོ་ཁེ་ན་ཌ་རུ་འདུག་པ་ཁྱེད་གཉིས་པར་གང་རེ་འོས་གྲུབ་ད་ལྟ་གི་ཡོད། ལགས་སོ་ཐུགས་རྗེ་གནང་ལགས་སོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཅ་ལག་ ང་རང་གཉིས་ཏོ་ཡོད་ར། ད་ལྟ་ཤོ་པིང་བྱེད་རྒྱུ་ཡིན། ད་ལྟ་ཤོ་པིང་ལབ་ན་ད་གནས་རོགས་ཀྱི་རེད་ཡ། བྱེད་རྒྱུ་ཡིན། ད་ལྟ་ད་ལོ་གསར་གྱི་འགྲིག་གས་དེ་རི་ག་ལ་འགྲིག་གས་འགྲོ་འདོད་ར་ཉོ་རྒྱུ་ཡིན། ད་དེ་ནས་འོ་མེ་ཏོག་ད་སྣ་ཁ་འདྲ་མི་འདྲ་འདུག་ཁོ་ཡི་མེ་ཏོག་ཐག་རིང་པོ་ནས་ཁྱེར་སླེབས་ཡོད་རྒྱུ་ད་སྙིང་རྗེ། གང་སེ་ལས་ཀ་དེ། མེ་སོར་ས། ད་ཁོ་མེ་སོར་ནས་སླེབས་གོ་ད། མེ་ཏོག་ཚང་མ་འདི་རེད། འདི་ཚང་མ་མེ་ཏོག་ད་དེ་ནས་མ་དུག་ལོག་འགྲོ་རེད་ཤག་ད་ད་ལོ་ཏོག་ཙམ་དུག་ལོག་འགྲོ་མང་པོ་བཙོང་མཁན་འདུག་ར། དུག་ལོག་འགྲོ་བཙོང་མཁན་མང་པོ་འདུག་འོ་འདི་རེད་ཤག་ད་དེ་དུག་ལོག་མང་ཤོས་རེད་ཤག་ད་ལོ་ཊ་རི་ཁག་གཉིས་ལ་འདུག་ར། ཕ་གི་དེ་དམག་མི་ཚོགས་པ་རུ་འཛིན་ས་རེད་ར། འདི་ཚུར་ཕྱོགས་དེ་ལ་ཨ་ནི་འདི་ཞིག་འདུག་ར། ཧ་ལ་བ་རེད། གཞོན་ནུ་བུད་མེད་ཚོགས་པ། འདི་འགྲོ་ཞིག་འདུག་ད་ལོ་ཊ་རི་བཙོང་ཡིན། ད་ནེག་སི་ཊི་བདུན་ཕྲག་ལ་ཡོད་ར། ནེག་སི་ཊི་བདུན་ཕྲག་ལ་ཡོད་ར། ནེག་སི་ཊི་བདུན་ཕྲག་ཡོད་མ་རེད། ལ་སི་ཊི། གནམ་གང་ལ་སི་ཊི་ར། ཡོད་མ་རེད། ཡོད་མ་རེད། ད་གནམ་གང་ལ། ཕེབས་ཤོག་ཕེབས་ཤོག་ད་གནམ་གང་ལ་མི་འདུག་ད། ད་གནམ་གང་ལ་ཡོད་མ་རེད་ས། དེ་གི་ལ་སི་ཊི། ད་ཁོང་ཚོ། This too late, yeah. ཨོ་བཀྲ་ཤིས་བདེ་ལེགས། དངུལ་ཁྱེར་མེད་ཁོ་ཚོ། ཨ་ཅེ་ཙ་ལེ། ང་ད་སྟོང་པ་སྟོང་རྐྱང་ཡིན། ཁོ་ནས། ལོ་གསར་མར་ཀེཊ། ལོ་གསར་མར་ཀེཊ་ལབ་རེད། ལོ་གསར་ཤོབ་པིང་། བེ་ལ་ཀོ་པི། ལོ་གསར། འདི་ཕྱིན་ད་ར་ཤ་སྐམ་པོ་དང་ཚྭ་ཚང་འདུག་གི་ཁོང་ཤ་སྐམ་པོ་མི་འདུག་ད་རེས། ར་འདི་འགྲོ་ཆེ་ཕོར་པ་ཤིང་ཕོར་པ། སྣ་ཁ་འདྲ་མ་འདྲ་འདུག་ད་འདི་ནས་ཕར་ཆ་ཚང་ལ། ལོ་གསར་ཤོབ་པིང་། Thank God. Thank God. ཡང་བསྐྱར་བསྐྱར་དུ་ཅིག་ད་ང་རང་གི་ག་ལབ་དགོས་རེད། ཕ་ནི་ཀེམ་དང་པོ་ནས་ཉོ་ཆ་རྒྱག་ནས་སླེབས་ཡིན་པ་ར། ང་རང་གི་ཅ་ལག་ཨི་གེས་ཀྱི་ཉོས་མེད་ར། མང་པོ་ཞེ་དྲག་ཉོས་མེད་ར། མཆོད་པ་ག་ཚོད་ཨེ་འདྲས་བིས་ཀུ་ཊི་ཏིས་ཅིག་ཉོས་མེད། བིས་ཀུ་ཊི་རིང་པོ་རིང་པོ་དེ་འདྲས་ཏིས་ཉོས་ཡོད་ར། ཨ་ནི་ཁམ་བུ་རྐང་པེ་ཀེ་ཊི་བཞི་ཉོས་ཡོད་ར། ཨ་ནི་བྱི་རིལ་ཙ་ར་ཙ་རི་ཏིས་ཉོས་ཡོད་ར། ཨ་ནི་ཀ་ཇུ་དང་བ་དམ་ཉོས་ཡོད་ར། ཨ་ནི་བྱི་རིལ་འདྲ་པེ་ཀེ་ཊི་འགའ་ཤས་ཤིག་ཉོས་ཡོད་ར། ཨ་ནི་ད་ག་རེད། ཨ་ནི་དེ་མ་ཞིག་ཉོས་མེད། ཨ་ནི་སྤུ་གུ་ལ་ཤོར་པེན་ཅིག་ཉོས་ཡིན། རེད། ཁོ་ལ་ཞྭ་མོ་ཞིག་ཉོས་རེད། ཨ་ནི་དེ་ཁོས་ང་ལ་ཏོ་ར་གཉིས་ཀྱི་སྐེ་ལ་ད་ཡ་ཅན་ཞིག་ཉོས་ཏེ་ལོ་ཀར་དེ་ཆ་ལ། དེ་དེ་རེད་དེ། ཏོ་ར་ཁ་སང་དེ་ཚིག་གོ་ཉོས་ར། ད་ད་རེས། ཁ་སང་ཚིག་གོ་ཉོས་ར། དེ་བ་དེ། དེ། ཁ་སང་ཚིག་གོ་ཉོས། དེ་རིང་དེ་ཅན་ཉོས་ཅན། དེ། ཏོ་ར་གཉིས། ཧར་དང་ལོ་ཀར་དང་མཉམ་དུ་བསྡོམས་ནས། ཏོ་ར་གཉིས་ཡོད་དེ། རེད། ཡོད་ཀྱོག་ངའི་ཁྱོ་ག་ད་ཀུ་ལ་ཁ་ཡ་ཁོ་ར་ཡོད་མ་རུང་ཁོ་ན་ཁོ་ན། ད་འདི་འདྲ་ཉོས་རོ་ལོ་གསར་ལ། ཚེ་འདི་ལ་འདི་འདྲ་ཡག་པོ་ཅིག་རག་ཞེས་རག་ཚེ་རྗེས་མ་ཡང་ང་ཁོ་རང་རང་ར་བ་ཤོར་ལ་ནི་སྨོན་ལམ་རྒྱག་གི་ཡོད་ང་། ཨི་འདྲ་ཉོ་མཁན་གྱི་ཞོགས་པ་ཉོ་མཁན་རག་མ་རག་ཡང་དྲང་པོ་བྱས་ད་ཉོ་མཁན་རག་མ་རག་མཁན་ཚོ་ཀོ་མེན་ན་ཡིན་གཅིག་མིན་གཅིག་བྲིས་མ་མཆན་ན་ཡིན་གཅིག་མིན་གཅིག་བྲིས་ཡ་ལོ། འདི་ང་ཁོ་ཚེ་རྗེས་མ་ཁོ་རང་རང་རང་ར་བ་ཤོར་ལ་ནི་ཡོད་ང་ལ། ད་that means ད་ཁྱོད་རང་དགའ་རེད་རོ། ངས་འདི་ཉོས་ལ་དགའ་ར། མ་འདྲ། ཨེ་ཡིན་པ་རོ་མ་རེད། དེ་འདྲ་ཉོས་ན་ད་གཞན་པ་སུ་ཉོས་ར་ར། འདི་དངོས་གནས་མ་རེད། གཞན་པ་སུ་ཉོས་ར་དངོས་གནས་ལ་ཟེར་ཉོས་ར་མ་ར། ན་རྣམ་པ་ནི་ཡོད་མ་རེད། ན་སྤྱོད་པ་ནི་ཡོད་མ་རེད། ན་ལས་ཀ་ནི་ཡོད་མ་རེད། ཁ་རུ་ཀོ་ཅི་ཡོད་མ་རེད། སུ་ཉོས་ར་དེ་འདྲ་ལ། འདི་ཁོ་ད་མ་ཁོ་འགྲོ་ར་མ་ཤི་སུ་ཉོས་ར་ར། སྤྱོད་པ་མེད་ལས་ཀ་མེད་འགྲོ་ལ་ད་ཨར་ཚ་ར་ད་དྲང་པོ་ཡིན་ད། ང་ཁེ་གེས་ཀྱི་ནང་ལ་ཁེ་ལེགས་ཡོད་ན་མོ་རང་གི་ཁེ་ལེགས་འོ་རེད། ཁེ་ལེགས་མེད་ལོ། ང་ནང་རེད། ཧའུ་སི་ཝའིཕ་རེད། ཧའུ་སི་ཝའིཕ་ལ་ཁྱེད་ཚོས་ཁེ་ཡོད་ར། དྲང་པོ་བཤད་ད་ཧའུ་སི་ཝའིཕ་ལ་ག་རེ་ཁེ་ཡོད་རེད་ལ་ད། ཁེ་ཡོད་མ་རེད། དེ་མོ་རང་གི་ཡོད་ར་ངོ་ཤེས་པ་ར། ཨ་ནི་མོ་རང་ལ་ཨ་ནི་མི་གི་རྔན་པ་སྤྲད་མཁན་མོ་རང་ལ་སྤྲད་སྐོར་དང་དངོས་གནས་ལ་ནི་ཏིང་ང་ཚོ་ནང་ལ་ཁེ་ལེགས་རེད་ར། ཨ་ནི་འོ་འདི་རུ་ཇི་ཡོད་ར་ད། འོ་མོ་རང་ལ་རྔན་པ་སྤྲད་མཁན་ལ་ང་དྲན་པ་གསོས། ཡང་དེ་རིང་ང་ཚོ་གི་སབ་སི་ཀེ་རའི་བར་གཅིག་ང་ཚོའི་ཕ་ཡུལ་གཅིག་པ་གཅིག་ཡིན་ནི་ང་ལ་རྔན་པ་བསྐུར་སོང་། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ཁོ་རང་ལ་སུ་ལ་ལབ་ཡ་ད་ལབ་ཡིན་འབྲེལ་བ་ཕྱིན་ནི་ར། ཨ་ནི་ཨ་མདོ་འདི་ནང་ལ་ང་ལབ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཁོ་རང་ང་ཚོའི་བི་ཌིའོ་ལྟ་གོ་ར་ཡ་འོ་དེ་གི་ང་ཚོའི་སྤུན་ཀྱག་ལབ་ན་རེད། ལུང་པ་གཅིག་པ་ལབ་ན་ཕ་ཡུལ་གཅིག་པ་ག་རེ་ལབ་ན་འགྲིག་གོ་ར། ད་ང་ཚོ་ཚང་མ་རེད། ཨོལ་རའུན་ཌར་ར་འོ་དེ་གི་ཨ་ནི་རྔན་པ་ཞིག་སྤྲད་སོང་ར། འོ་དེ་ལ་ཐུགས་རྗེ་གནང་ལབ་ཡ་རྔན་པ་བསྐུར་སོང་ར་ང་ལ་འོ་དེ་གི། ཨ་ནི། ཨ་ནི་ཚར། ཨ་ནི་ང་རང་ཧི་རོ་གི་ང་ལ་གསེར་ཏོ་ལ་གཉིས་ཉོས་སོང་ལབ་ཡ་ལོ་ཀེ་ཊི། ད་འོ་འདི་རོ་ཅི་རེད་རོ། གསེར་ཏོ་ལ། ད་མོ་རང་ཁེ་ལི་དོ་དོ། མོ་རང་གི་ཁེ་ལི་དོ་དོ། ཨི་གེས་ཀི་མོ་རང་གི་སྙིང་རྗེ་མོ་རང་ལ་ཡོད་པ་འདི་ཁེ་ལི་གོ་རེད་རོ། ང་ལ་ཉོ་གོ་རེད། སྤུ་གུ་ལ་ཉོ་གོ་རེད་མ་རེད། ངེད་ཀྱི་ཁེ་ལི་རྒྱུ་དེ་ཧ་ལས་ཡུལ་ཤེས་ཡོད་མ་རེད་མ་རེད། ནང་གི་ཟ་ང་གཅིག་པོ་ཟ་ང་གཅིག་པོ་ནི་ཟ་འོ་མ་རེད་ར། ང་རང་ཚ་མ་རེད། ང་ཁ་ལ་འོ་ད། ངེད་ཀྱི་ཁས་ལེན་ནི་མོ་རང་གིས་བཟོས་དགོས་རེད། ང་ལ་ལྟ་རྟོག་བྱེད་དགོས་རེད་ར། ང་ལ་ཞེ་པོ་བྱམས་པོ་བྱེད་དགོས་རེད་ར། དེ་ལྷག་ག་རེ་དགོས་རེད་ད་མ་རེད། མོ་ཚུར་རང་བྱས་ན་ཕར་བྱེད་ཀྱི་ར། ཡ་དྲང་པོ་ཟེར་ད་ར། ཚུར་ནི་ཡག་པོ་བྱེད་ན་ང་ཕར་འདི་བྱེད་དགོས་ར་མ་རེད། ད་སྐད་ཆ་འོ་འདི་རུ་ཅིག་རེད་ཡ། ད་ཨེཊ་ལིསི་ར་འོ་འདི་རུ་ཅིག་ཡིན། ད་དེ་རིང་ལོ་གསར་ང་རང་གི་ཤོ་པིང་མོ་གི་ངས་ལབ་པ་ནང་བཞིན་རེད་ར། ང་རང་གི་ཁས་ཡོད་མ་རེད་དམིགས་བསལ་དེ་གང་ལོ་གསར་གྲ་རྒྱས་པོ་བཟོས་མ་ར། ཨ་ནི་ད་ཇུས་ཉོ་རྒྱུ་ཡིན་ར། ཇུས་ད་རྗེས་ལ་ཉོ་ཆོག་ར། ག་ལེ་ཉོ་ཆོག་ཇུས་ད་ག་དུས་ད་ལྟ་གནམ་གཤིས་ཚ་བ་དང་ཡང་ཐོ་ཐོ་ཁ་ཆེན་ཚ། ཨ་ད་ནི་ཉོ་ག་ཕྱིན་ན་ར་ཧ་པུ་ར་དང་ཤོག་ང་ར་ད་ཡང་གཏོང་ཤོག་ང་ཇུས་རྒྱས་ཟེར་རྒྱུ་ལ་ཡོད་གོ་ཡ། འོ་དེ་བདེན་པ་རེད། དེ་ད་ཞུ་ལ་ཉོ་ཡིན་ར། ད་འོ་འདི་འགྲོ་ཆེ་འདི་ཞུ་ལ་ནི་ང་ཚོ་གི་ནང་གི་དེར་ཀ་འགྲིག་ག་འགྲོ་དང་འོ་འདི་ག་ འབྲས་ཆང་ནི་བཟོས་ཚར་ཡིན་ར། ང་ར་ཉུང་ཉུང་ཅིག་བཟོས་ཡིན། མང་པོ་བཟོས་མེད་འབྲས་ཆང་། འོ་འདི་འགྲོ་ཆེ་ད་རེད། ད་ང་རང་གི་ད་རེས་ཀྱི་ཉིན་མོ་གི་ད་ཤོ་པིང་འགྲོ་ཆེ་ལ་ནས་རེད་ར། འོ་འདི་འགྲོ་ཆེ་ཡིན། འདི་ནས་ད་བི་ཌིའོ་དེ་དེ་ནས་མཚམས་བཞག་ཡིན། ཚང་མ་གིས་རྒྱབ་སྐྱོར་ཧུར་ཐག་འབད་ཐག་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་རོ། འདི་འགྲོ་ཅི་ཡིན། ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ཞེ་དྲག་ལབ་ཡ་མི་འདུག་ངའི་བི་ཌིའོ་ལ་ལྟ་མཁན་རང་མི་འདུག་སྐུ་མཁྱེན། ངའི་བི་ཌིའོ་ཏིས་ལྟ་དང་ལོ་ཁྱེད་ཚོ་ལོ། སབ་སི་ཀ་རའི་བར་ད་ཆེ་ཤག་ར། ཁྱེད་ཚོ་མང་ཆེ་ཤག་འདུག་ཏིས་ཆེ་ད་སབ་སི་ཀ་རའི་ནི་1000་ལོངས་མི་འདུག་ཨ་འདུག་967་རང་ཅག་ལས་དེ་ཤག་ར། ངའི་བི་ཌིའོ་ལྟ་མཁན་རང་མི་འདུག་ཨ་ནི་ང་བི་ཌིའོ་བཟོ་ཡ་འཕྲོད་ཀྱི་མི་འདུག་ཟླ་བ་གསུམ་བཞི་རྗེས་ལ་གཅིག་བཟོས་ཡོད་ར། ཉི་མ་གཉིས་ལ་31་མ་ཤི་མི་འདུག་ལྟ་མཁན་ཨ་མ། ཡ་སེམས་པ་སྐྱོ་ཡ། ཨ་ནི་ང་བཟོ་ཡ་འཕྲོད་ཀྱི་མི་འདུག་ད་ལོ་ཁྱེད་ཚོ། ཡ་ཡ་ཧོ། ཚང་མ་ལྟ་གི་ར། ཨོ་ཁེ། ཚང་མ་ལ་ད་ག་རང་ཡིན་ནི་ཡིན། ཚང་མ་ལ་ཨ་ནི་take care yourself། जय तिब्बत, जय भारत, བོད་རྒྱལ་ལོ།